ལགས་སོ། དེ་ནས་ད་ཐོག་མར་འདི་བཤད་གྲྭ་འདི་གི་མཁན་པོ་ལས་ཐོག་པ་མཁན་པོ་ཚེ་དབང་བཀྲ་ཤིས་ཀྱིས་གཙོས་པའི་དེ་ནས་ད་རྒྱུན་ལས་རྣམ་པ་དང་། དེ་ནས་ད་བགྲོ་གླེང་འདི་འདྲ་ཅིག་ལ་གྲ་སྒྲིག་བྱེད་མཁན་གྱི་དེ་ནས་དགེ་འདུན་པ་ཡོངས་སུ་རྫོགས་པ་དང་། དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་དགེ་འདུན་འདུས་པ་རྒྱ་མཚོ་ལ་ཕྱི་དྲོའི་ཆ་ནས་སྙིང་ཁོང་རུས་པའི་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ད་ངས་འདི་ནས་སྐད་ཆ་བཤད་རྒྱུ་བརྗོད་གཞི་འདི་ད་ག་རེ་གཏན་འཁེལ་བྱས་ཡོད་ཟེར་ན། ད་སློབ་གཉེར་བ་ཞིག་ལ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཟེར་གྱི་བརྗོད་གཞི་དེ་འདྲ་ཞིག་བྱས་ཡོད། དེ་ནས་ད་དེ་གི་བརྗོད་གཞི་དེ་འདི་ནས་ཅིག་མཁན་པོ་རྣམ་པ་དང་དེ་ནས་དགེ་བཤེས་རྣམ་པ་དེ་ཚོ་ལ་དམིགས་ནས་མ་ཡིན་པར། ད་སློབ་གཉེར་བ་ཆུང་ཐོག་ཏུ་སོང་ཆུང་ཐོག་ཏུ་སོང་ལ་དམིགས་ནས་ད་འདི་གི་དེ་འདྲ་བཤད་པ་ཡིན། དེ་ནས་དེ་གི་སྟོབས་ཀྱིས་ད་ཅིག་མཁན་པོ་རྣམ་པ་དང་ད་དེ་འདྲ་གི་ཅིག་བརྙན་སུན་པོ་འདྲ་འདྲ་དེ་འདྲ་ཅིག་བཟོས་སོང་ན། དེ་ནས་ད་ཐོག་མ་ནས་དགོངས་དག་ཞུ་དེ་འདྲ་ཅིག་ཡིན། དེ་ནས་ད་སློབ་གཉེར་བ་ཞིག་ལ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཞིག་བརྗོད་གཞི་ད་ནི་ད་དང་པོ་ཐོག་མར་གལ་ཆེ་བ་དེ་རེད། ད་ཐོག་མར་གལ་ཆེ་བ་དེ་གི་ཐོག་ནས་ད་ཐོག་མར་གལ་ཆེ་བ་དེ་ལ་ཕྱི་གི་ད་ལྟ་གི་ཁོར་ཡུག་ད་ལྟ་གི་གལ་ཆེ་བ། དེ་ནས་དེ་གི་ད་ལྟ་གི་ད་དགེ་བའི་བཤེས་གཉེན་ད་ལྟ་གི་གལ་ཆེ་བ། དེ་ནས་ནང་གི་རང་གི་བསམ་བློ་གི་འཛིན་སྟངས་གལ་ཆེ་བ། ད་གསུམ་འདྲ་ཡོད། དང་པོ་སློབ་གཉེར་བ་ཚོ་མཚོན་ན་ད་ཕྱི་གི་ཁོར་ཡུག་དགོན་པ། དེའི་གི་ནང་ནས་རང་གི་ད་ལྟ་གི་བཤད་གྲྭ། བཤད་གྲྭ་དེ་བཤད་གྲྭ་ག་འདྲ་ཅིག་གི་ནང་ནས་འདུག་དགོས་ཀྱི་ཡོད་མེད། བཤད་གྲྭ་དེའི་གི་ད་ཅིག་ཁོར་ཡུག་དེ་ལ་ཆ་རྐྱེན་ག་རེ་ག་རེ་འཛོམས་གི་ཡོད་མེད། བཤད་གྲྭ་དེ་འདྲ་ཅིག་གི་ནང་ནས་རང་ཉིད་ཅིག་སློབ་གཉེར་མཐར་ཕྱིན་པ་ཅིག་བྱེད་ཐུབ་མི་ཐུབ་གི་བསམ་བློ་སྔོན་དུ་བཏང་ནས་དཔྱད་པ་སྔོན་དུ་བཏང་ནས་གཟབ་གཟབ་གཟིགས་གཟིགས་ཡིན་ནས་བཤད་གྲྭ་དེ་འདྲ་ཅིག་གི་ནང་ཞུགས་རྒྱུ་དེ་ཧ་ལས་པ་གི་ད་ལྟ་གལ་ཆེན་པོ་རེད་བསམ་གི། དེ་རྒྱུ་མཚན་ག་རེ་ཡིན་ཟེར་ན། ད་དེང་སང་སྤྱི་ཟླ་གི་ང་ཚོ་བོད་ཁུལ་ན་དེ་ནས་བཤད་གྲྭ་འདྲ་མི་འདྲ་གི་ནང་འགྲོ་གི་བསྡད་ནས་ཁ་ཤས་ཁ་ཤས་མཚོན་ན་བཤད་གྲྭ་དངོས་གནས་20་རྩ་གྲངས་ཟིག་གི་ནང་ཕྱིན་པ་རེད་ཟེར་གྱི་དེ་འདྲ་བཤད་ཀྱི་ཡོད་ནི། དེ་ནས་སློབ་གཉེར་ནི་གཅིག་ག་མཐར་ཕྱིན་པ་འདྲ་འདྲ་མི་ཡོང་ཡ། འོ་དེ་འདྲའི་གི་ད་ལྟ་གི་འགྲོ་གི་བསྡད་ནི་དེ་འདྲ་ཡོད་སོང་དུས་གི། ད་ཅིག་དགོན་པ་མང་པོ་ཟིག་ནང་ནི་སོང་སྡོད་ནི། དགེ་རྒན་མང་པོ་ཅིག་ནི་བསྟེན་སྡོད་ནི། མཐའ་མཇུག་ག་གཞུང་སྣ་གཅིག་ཡིན་ཀྱང་ཅིག་མཐར་ཕྱིན་པ་ཟིག་དང་དེ་འདྲའི་ཡག་པོ་ཟིག་ཡོང་ཐུབ་ཀྱི་མེད་པའི་སྣང་ཚུལ་དེ་ཧ་ལས་པ་ཆེན་པོ་ཡོང་གོ། དེ་ཡིན་དུས་ད་ཐོག་མར་རང་གི་བཤད་གྲྭ་དེ་ག་འདྲ་ཅིག་གི་ནང་འདུག་དགོས་མིན་ཡིན་ན་བརྟག་དཔྱད་ཡག་པོ་ཟིག་བྱས། དེ་ནས་དེའི་གི་ནང་ལྟ་བུ་ཡིན་ན་ད་ང་ཚོ་སློབ་གཉེར་བ་ཟིག་མཚོན་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ཏེ་ནང་གི་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་དེ་ཧ་ཅང་གི་གལ་ཆེན་པོ་ཡིན་སོང་ཙང་། དེ་ནས་དགེ་བའི་བཤེས་གཉེན་གྱི་ཆ་རྐྱེན་ག་འདྲ་ག་འདྲ་ཟིག་ཡོད་མེད། དགེ་བའི་བཤེས་གཉེན་དེ་ཚོ་གི་ཅིག་ཤེས་ཡོན་གྱི་ད་ལྟ་གི་ཆུ་ཚད་དང་། དགེ་བའི་བཤེས་གཉེན་དེ་ཚོ་གི་ཅིག་ཀུན་སྤྱོད་ཀྱི་ཆུ་ཚད་དེ་གི་རང་རང་ད་ལྟ་གི་འགོ་གི་འདུག་དང་མི་འདུག་རང་རང་གི་ཁམས་དང་བསམ་པ་ལ་མོས་མི་མོས་ཀྱི་བརྟག་དཔྱད་ཡག་པོ་ཟིག་བྱས། བརྟག་དཔྱད་ཡག་པོ་ཟིག་བྱས་ཚར་བའི་གཞུག་གུ་ལ་དགེ་རྒན་དེ་ལྟ་བུ་ཞིག་བསྟེན། བསྟེན་ཚར་བའི་གཞུག་གུ་ལ་དེ་ནས་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་རྒྱུ་དེ་ང་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་སོང་ཙང་། ང་ཚོ་དངོས་གནས་ཀྱི་ཅིག་དེང་སང་གི་དུས་སྐབས་ཡིན་ན་ཧ་ཅང་གི་གཟབ་གཟབ་ཡིན་དགོས་ནི་གནས་ཚུལ་དེ་འདྲ་ཅིག་ཡིན་སོང་བསམ་གི། དཔེར་ན་རྒྱུ་མཚན་ག་རེ་རེད་ཟེར་ན། དེང་སང་ང་དང་ངའི་ཉེ་འཁོར་ནང་ནས་ངའི་ཆོས་གྲོགས་ཁ་ཤས་ཀྱིས་ང་བསམ་ཚུལ་ཐ་ན་དེ་འདྲ་བཏོན་ཡོང་གི་འདུག་སྤྱི་ཚོགས་ཀྱི་སློབ་གྲྭ་གི་ནང་གི་དགེ་བསླབ་བརྩི་ཡ་དང་དགོན་སྡེ་གི་ཁྲོད་ཀྱི་གྲྭ་བ་དེ་ཚོའི་ད་ལྟ་གི་དགེ་རྒན་བརྩི་ཡ་གཉིས་ཀ་ཕལ་ཆེར་སྤྱི་ཚོགས་ཀྱི་ཐོག་གི་སློབ་གྲྭ་དེ་ཚོ་དགེ་རྒན་བརྩི་ཡ་མཐོང་ཆེ་ས་རེད་ཟེར། འོ་དེ་འདྲ་བཤད་ཀྱིན་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱི་ཚོགས་ཀྱི་ནང་གི་སློབ་གྲྭ་དེ་ཚོ་ཡིན་ན་ཁོ་ཚོ་སློབ་ཐོན་རྫོགས་སོང་། མཐའ་མཇུག་ཁོ་ཚོ་ཕར་ཚུར་ལོག་འགྲོ་བའི་གནས་སྐབས་སུ། འོ་དགེ་རྒན་ལ་ཅིག་ལག་སྐྱེས་ཧ་ལས་པའི་གྱ་ནོམ་པ་དང་འདྲ་འབུལ་རྒྱུ་དང་། དེ་མ་ཟད་ད་ལྟ་གི་དགེ་རྒན་ལ་ད་ལྟ་གི་ཅིག་འཐམ་ནས་ད་ལྟ་གི་མིག་ཆུ་བཏང་བ་ལ་སོགས་པ་ད་ཅིག་སྤྱི་ཚོགས་ཀྱི་ད་ལྟ་གི་དྲ་ལམ་ལ་རྣམ་པ་སྣ་ཚོགས་མཐོང་རྒྱུ་ཡོད་དོ་ནོ་དེ་འདྲ་ཅིག་རེད་འདུག་ང་ཚོ་བཤད་གྲྭ་ཁག་ནས་གི་གནས་སྟངས་འདྲ་འདྲ་མཚོན་ན། ད་ཡར་ཡོང་གོ་དུས་གི་དགེ་རྒན་གི་རྩ་ཕལ་ཆེར་ཡོང་བ་ཡིན་ན། མར་འགྲོ་དུས་གི་བརྒྱ་ཆ་མང་པོ་ཅིག་ཕལ་ཆེར་དགེ་རྒན་ལ་ཡར་ཅིག་ང་འགྲོ་གི་ཡིན་ཟེར་ཡ་གི་སྙན་ཞུ་ཡར་མི་འབུལ་ནས་འགྲོ་གི་འདུག་ནི་གི་གནས་སྟངས་ཅིག་བརྒྱ་ཆ་100་ཐམ་པ་གང་ས་ག་དེ་འདྲ་རེད་འདུག་ནི་འདྲ་རེད། དེ་ཡིན་དུས་གི་ད་ང་ཚོས་དེའི་ཐོག་ལ་གཟབ་གཟབ་ཅིག་མ་བྱས་ན། ཅིག་རི་བོ་དགེ་ལུགས་པ་ཡིན་ན་རེད། སྔ་འགྱུར་བ་ཡིན་ན་རེད། ད་མདོར་ན་ང་ཚོ་ཆོས་རྒྱུན་གང་དང་གང་ཡིན་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་དེ་གི་ཧ་ཅང་གི་ད་འདི་གལ་ཆེན་པོ། དཔེར་ན་དགེ་ལུགས་པ་གི་ལམ་རིམ་འདྲ་འདྲ་མཚོན་ན། ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ནས་གསུངས་ཡོད་པ་དེ་ལྟ་བུ་ཅིག། དེ་བཞིན་དུ་སྔ་འགྱུར་རྫོགས་པ་ཆེན་པོ་འདྲ་འདྲ་མཚོན་ན། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་སྲོག་ཡིན། དེ་གི་ཐོག་ནས་འབོགས་འདོམས་ཐམས་ཅད་ཡེད་དགོས་ནི་དེ་འདྲ་ཅིག་ཡིན་རེད་ཟེར་གསུང་གི་འདུག། དེ་བཞིན་དུ་ད་བཀའ་བརྒྱུད་པ་གི་ཅིག་ཕྱག་རྒྱ་ཆེན་པོ་འདྲ་འདྲ་མཚོན་པ་ཡིན་ན། དངོས་གནས་དྲང་གནས་ད་ང་ཚོ་ཅིག་ཆོས་རྒྱུན་དང་འདྲ་རིས་སུ་མ་ཆད་པ་གི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེང་སང་གི་དུས་སྐབས་ལ་ང་ཚོས་འཐུས་ཤོར་ཅིག་ཤོར་དགོས་ན་ཧ་མི་གོ་ཡ་གི་གནས་ཚུལ་དེ་འདྲ་ཅིག་རེད། དེ་ཡིན་དུས་གི་ད་དེ་འཐུས་ཤོར་དེ་ཤོར་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཧ་རུ་ཧུ་རུ་ཟིག་གི་ཐོག་ནས་བཤད་གྲྭ་དེ་འདྲ་ཞིག་གི་ནང་ཞུགས། མཐའ་མཇུག་ཅིག་ཁོར་ཡུག་གི་ཆ་རྐྱེན་ག་མ་འདང་། ཆ་རྐྱེན་གི་ཡང་མ་འདང་། དེ་ནས་དགེ་རྒན་གི་ད་ལྟ་གི་ཡོན་ཚད་དང་ཀུན་སྤྱོད་དང་དེ་ཚོ་གི་ཡང་མ་འདང་དུས་གི་མཐའ་མཇུག་གནས་ཚུལ་དེ་འདྲ་ཅིག་ཕལ་ཆེར་ལྷག་གི་ཡོད་ས་རེད་བསམ་བསམ་རེ་རེད་འདུག། དེ་ཡིན་དུས་ད་ཐོག་མ་གི་གནས་སྐབས་སུ་ད་དཔེར་ན་དགོན་པ་ཟིག་སྡོང་བོ་ཟིག་ཡིན་པའི་ད་ན་རང་གི་སྡོང་བོ་དེ་དེ་གི་དགོན་པ་གི་ནང་ནས་བཏབ་ན་འགྲིག་གི་འདུག་འགྲིག་གི་མི་འདུག། སྡོང་བོ་དེ་བཏབ་ན་དེ་ད་ལྟ་གི་ཡལ་ག་གི་བཟོ་ལ་སྐྱེས། དེ་ནས་ལོ་མ་དང་མེ་ཏོག་དེ་ཚོ་སྐྱེས། མཐར་འབྲས་བུ་ཡག་པོ་སྨིན་ཐུབ་ས་རེད་མ་རེད་བསམ་ནས་སོ་སོ་བསམ་བློ་ཡག་པོ་ཞིག་གཏང་རྒྱུ་གལ་ཆེན་པོ་རེད་མ་གཏོགས། དཔེར་ན་སྡོང་བོ་དེ་ཡར་བཙུགས་ནས་ག་ལ་གང་ཙམ་སྐྱེས་ཡོང་དགོས་དེ་ཡང་སྡོང་བོ་དེ་བཀོག། ཡང་གཞན་པ་ཟིག་བཏབ། དེ་ནས་ཡང་ད་ལྟ་གི་ཅིག་ཨེ་ཅིག་ལྟ་དགོས་ནས་ན་ཕལ་ཆེར་སྡོང་བོ་དེ་སྐམ་འགྲོ་ཡག་གི་ཉེན་ཁ་ཡོད་པ་དེ་འདྲ་ཅིག་རེད། དེ་ནང་བཞིན་ཟིག་གི་ང་ཚོ་སློབ་གཉེར་བ་དེ་ཚོས་དེ་གི་ཐོག་ནས་ད་ཐོག་མ་གི་འདི་ཚོ་མཚོན་པ་ཡིན་ན་ཕྱི་གི་ད་ལྟ་ཁོར་ཡུག་གདམ་རྒྱུ་དང་ནང་གི་དགེ་བའི་བཤེས་གཉེན་གཟབ་གཟབ་ཡེད་ནས་གདམས་པ་སྔོན་དུ་འགྲོ་དགོས་ཡིན་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག། གཉིས་འདྲ་ཟིག་ན་དེ་ཡིན། དེ་ནས་གསུམ་པ་འདྲ་ཟིག་མཚོན་ན་སློབ་གཉེར་བ་ཟིག་མཚོན་ན་ཐོག་མར་གལ་ཆེ་བ། ཆེས་ཐོག་མར་གལ་ཆེ་རྒྱུ་དེ་ག་རེ་རེད་ཟེར་ན། རང་ལ་ཅིག་ད་ག་རེ་ཟེར་དགོས་རེད། བསམ་བློ་རྒྱ་ཆེན་པོ། སློབ་གཉེར་གང་དང་གང་ཡིན་ན་དེ་གི་བསམ་བློ་དེ་རྒྱ་ཆེན་པོ་ཡོད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་ནས་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་གྲྭ་བ་དང་འདྲ་གི་རབ་བྱུང་བ་དེ་ནང་ནས་ད་ཅིག་མི་ཚེའི་ཤེས་བྱ་ཅན་ཡང་ཧ་ར་ཤེས་བྱ་ཐམ་འགྲོ་ནི་གི་དང་འདྲ་གི་དེ་འདྲ་ཟིག་ཡིན་ན། དེ་ནས་ཅིག་ང་ཚོའི་གཞུང་ཆེན་བཀའ་པོད་ལྔ་སྦྱང་ཡིན་ན་རེད། སྔགས་ཕྱོགས་རྒྱུད་སྡེ་བཞི་སྦྱང་ཡིན་ན་རེད། དེའི་གི་ཐོག་ནས་ད་ལྟ་གི་རིག་གནས་དང་བཅས་པ་སྦྱང་དགོས་ན། དུས་ཚོད་དེ་ང་ཚོ་འདང་ངེས་བཞིན་པ་ཡོད་པ། དུས་ཚོད་དེ་གི་འདང་གི་ཡོད་པ་ནི་དངོས་གནས་དྲང་གནས་ང་ཚོ་100%ཐམ་པ་རེད། དེ་ཡིན་དུས་གི་ད་ཐོག་མ་གི་གནས་སྐབས་སུ་ངས་རྣམ་འགྲེལ་ཟིག་བལྟས་པ་ཡིན་ན། རྣམ་འགྲེལ་ཟིག་ལམ་ལམ་སློབ་བཤད་གི་བཟོ་འདྲ་ཟིག་བལྟས་ནས། དེ་ནས་ད་ལྟ་གི་ཕར་ཕྱིན་ལྟ་བཞག་གི་ཡིན་བསམ། དེ་ནས་ཕར་ཕྱིན་དུ་ལྟ་བའི་གནས་སྐབས་སུ། སྡོམ་རྩ་བ་ཟེར་ན་ད་ལྟ་གི་མ་བཟུང་། དེའི་གི་ད་ལྟ་གི་ད་ཅིག་ཧར་སོར་ངེས་དགོས་ཀྱི་གི་གཞུང་མང་པོ་ཟིག་མ་བལྟས། མཐའ་མཇུག་གི་ད་ལྟ་གི་ཕར་ཕྱིན་ན་ཧ་རུ་ཧུ་རུ་ཟིག་བལྟས་ཁྱེར་འོང་ནས་རང་ར་ཡར་ག་ལ་གང་ཟིག་ཐོན་དུས་གི། དེ་འགྱོད་པ་སྐྱེ་རྒྱུ་ཟིག་སློབ་གཉེར་བ་མང་ཆེ་བ་ཟིག་འགྱོད་པ་སྐྱེ་རྒྱུ་ཟིག་100%ཐམ་པ་ཡོང་གི་འདུག། དཔེར་ན་རིགས་ལམ་གྱི་སྐོར་ལྟ་བུ་འདྲ་ཡིན་ན། ཐོག་མར་ད་ལྟ་གི་རང་རང་གི་བསྡུས་གྲྭ་ཡག་པོ་མ་སྦྱངས། རྟགས་རིགས་ཡག་པོ་མ་སྦྱངས། རིགས་ལམ་གྱི་འགྲོ་སྟངས་དེ་རྩ་བ་ཉིད་དུ་ཡག་པོ་མ་བཏང་དུས། གཞུག་གུ་ད་ལྟ་གི་ཕར་ཕྱིན་དང་དབུ་མ་དེ་ཚོ་བལྟས་འོང་དུས་གི་དེ་ཙམ་གྱི་ཡག་པོ་གོ་མ་ཐུབ་དུས། རང་རང་100%ཐམ་པ་འགྱོད་པ་སྐྱེ་འོང་རྒྱུ་གི་དེ་འདྲ་ཡོད་དགོས། དེ་བཞིན་དུ་མཛོད་ཡིན་ན་རེད། འདུལ་བ་ཡིན་ན་རེད། དེ་ཚོ་གི་ཐོག་ནས་ད་ཐོག་མ་གི་གནས་སྐབས་སུ་རང་ཉིད་ཀྱི་ད་ལྟ་གི་ཧ་ར་ཆོལ་གསུམ་འདྲ་འདྲ་དེ་ཅིག་མདོ་སྔགས་རིག་གནས་དང་བཅས་པ་དེ་བལྟས་པ་ཙམ་དུ་མ་ཟད་མཐར་ཕྱིན་པ་དེའི་གི་སྡོམ་དང་རྩ་བ་ནས་བཟུང་སྟེ་ཅིག་གི་ད་ལྟ་གི་བློ་བཟུང་གཞན་དང་མི་འདྲ་བ་ཟིག་ངས་ལྟ་གི་ཡིན་བསམ་པའི་ཆོལ་གསུམ་བརྟན་པོ་ཟིག་ཡོད་བཞག་ན། དེ་ནས་མཐའ་མཇུག་གི་ད་ལྟ་གི་དེའི་ཁྱང་རང་གི་འབྲས་བུ་དེ་ལག་སོར་ལ་ཡོང་དུས་གི་སྤུས་ཚད་དེ་ཚོ་ག་ལ་གང་འཚམ་སྤུས་ཚད་ཡག་པོ་ཚད་ལྡན་པ་ཟིག་ད་ལྟ་གི་དེ་འདྲ་ཅིག་ཡོང་གི་འདུག། ད་ཐོག་མ་གི་གནས་སྐབས་སུ་དེ་འདྲའི་གི་ཀུན་སློང་དང་ཆོལ་གསུམ་དེ་ཚོ་རྒྱ་ཆེན་པོ་ཅིག་མེད་སོང་པ་ཡིན་ན། མཐར་ཐུག་ག་འགྱོད་པ་ཅིག་100%ཐམ་པ་སྐྱེ་ཡོང་གི་འདུག། དཔེར་ན་དཔེ་ཆ་གཅིག་བཞག་པ་ཡིན་ན། ཁྱིམ་ཚང་གཅིག་ཐོག་མའི་གནས་སྐབས་སུ་ཁོ་རང་གི་ད་ལྟ་གི་ཁང་བ་གཅིག་བརྒྱབ་པ་ཡིན་ན། ཁོ་རང་ལ་དཔལ་འབྱོར་གྱི་ཚད་གཞི་དེ་སོགས་རྒྱ་ཆེན་པོ་ཟིག་མེད་དུས། དེ་གི་རྩིག་གདན་དེ་སོགས་ཐབས་ཆག་ཅིག་ད་ལྟ་གི་འཕངས། དེ་ནས་མཐར་ཐུག་ད་འདི་དེ་གི་ཁང་བ་དེ་ཡར་ལས་ཡོང་ཡིན། ཁང་བ་དེ་ཡར་ད་འདི་ག་ལ་གང་འཚམ་འདྲ་རེད་ཟེར། དེ་ནས་ཧར་སོར་ལས་ཀ་མང་པོ་ལས་ཡོང་བ་དཔལ་འབྱོར་གྱི་ཚད་གཞི་ངེས་ཅན་ནས་མཐོང་འོང་དུས་གི་ཐོག་མ་གི་རྩིག་གདན་དེ་འཕེན་དུས་དེ་ཐབས་ཆག་ཟིག་མ་གཏོགས་ཕན་མེད་དུས། དེ་གི་ཐོག་ག་ད་འདི་གི་ཐོག་བརྩེགས་མཁན་ཆེན་དུ་བསྐྲུན་དགོས་ནས་ན་དེ་གི་ཐོག་ག་ལས་ཀ་ག་རེ་ཅིག་ལས་དགོས་གི་ཡོད་ན་འགྱོད་པ་སྐྱེ་རྒྱུ་མ་གཏོགས་ཟེར་དགོས། ཡང་ན་སྔར་ལས་པ་དེ་ཚོ་གང་ག་བཤིག་ནས་ད་འདི་གི་ལས་ཀ་དེ་བྱེད་རྒྱུ་མ་གཏོགས་རྩ་བ་ཉིད་ནས་མེད་དེ་འདུག་གི་ད་འདི་གི་སྣང་ཚུལ་དེ་འདྲ་ཅིག་རེད། དེ་ནང་བཞིན་ཟེར་གི་དེ་གི་དཔེ་དེ་ང་ཚོ་སློབ་གཉེར་བ་ལ་སོགས་ལ་སྦྱར་ན། ད་ཐོག་མ་གི་གནས་སྐབས་སུ་ཀུན་སློང་རྒྱ་ཆེན་པོ་དང་། དེ་ནས་ད་ཆོད་སེམས་དེ་ཚོ་བརྟན་པོ་ཡོད་དགོས་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར། ད་ཐོག་མ་གི་ད་ལྟ་གི་ཞུ་བྱ་དེ་འོ་དེ་འདྲ་ཅིག་གི་ཆོག་པ་ཡིན་བྱེད་གི་ཡིན་ཟེར། དེ་ནས་བར་དུ་གལ་ཆེ་བ་དེ་ད་ག་རེ་རེད་ཟེར་ན། བར་དུ་ད་སློབ་གཉེར་བ་ཅིག་དེའི་ནང་ནས་གྲྭ་བ་སློབ་གཉེར་བ་ཅིག་དགོན་སྡེ་གི་ནང་གི་སློབ་གཉེར་བ་ཟེར་བ་མཚོན་ན། ད་བར་དུ་ད་ལྟ་གི་གལ་ཆེ་བ་དེ་ང་རང་གི་ད་ལྟ་གི་ཉམས་མྱོང་ཟེར་དགོས་ནས། ང་རང་གི་ཅིག་ཡུན་རིང་ཟིག་དཔྱད་པ་བྱས་ནས་གི་དེ་ཡིན་ན། དེ་རིགས་ལམ་དང་འབྲེལ་བའི་སྒོ་ནས། རིགས་ལམ་དང་འབྲེལ་བའི་སྒོ་ནས་སློབ་གཉེར་བྱེད་རྒྱུ་དེ་དངོས་གནས་དྲང་གནས་གི་ད་ལྟ་གི་གལ་ཆེན་པོ་རེད། དཔེར་ན་ད་ལྟ་གི་རྩོད་པའི་སྒོ་ནས། རྩོད་པའི་སྒོ་ནས་ད་ལྟ་གི་བརྡར་ཤ་བཅད་རྒྱུ་དང་། ང་ཚོས་དྲི་བ་དྲིས་ལན། དྲི་བ་དྲིས་ལན་དང་དེ་ཚོ་གི་སྒོ་ནས་བརྡར་ཤ་བཅད། མདོར་ན། མདོར་བསྡུ་ན་ད་ལྟ་གི་རིགས་ལམ་གི་སྒོ་ནས་ང་ཚོ་སློབ་གཉེར་ཡེད་རྒྱུ་དེ་ཧ་ལས་པ་གི་ད་ལྟ་གི་གལ་ཆེན་པོ་ཅིག་རེད། དཔེར་ན་འུ་ཆོ་ག་ད་ལྟ་གི་ད་བོད་བརྒྱུད་ནང་བསྟན་འདྲ་བོ་མཚོན་ན། ད་རྒྱ་བརྒྱུད་ནང་བསྟན་ཡིན་ན་རེད། རྒྱ་གར་ནང་བསྟན་ཡིན་ན་རེད། ད་དེ་ཚོ་ཨེ་ཡོད་མི་ཡོད་མི་ཤེས་རྒྱུ་གི་ང་ཚོ་ལ་རྩོད་པའི་རིག་པ། རྩོད་པའི་རིག་པ་ད་ལྟ་གི་འདི་འདྲའི་ཡག་པོ་ཅིག་ཡོད་དགོས། རྩོད་པའི་རིག་པ་ཡག་པོ་འདི། ང་ཚོ་མང་ཚོགས་དང་ད་ཅིག་འཛམ་གླིང་ཡོངས་ཁྱབ་ཀྱི་ཐོག་ནས་ཧ་ཅང་གི་ད་ལྟ་གི་ཕུན་སུམ་ཚོགས་པའི་དེ་འདྲའི་གི་ད་ལྟ་ཤེས་བྱ་གི་སྦྱང་ཐབས་དེ་ནས་ཧ་ལས་པ་ཟིག་རེད་ཟེར་ན་ང་ཚོ་ཟེར་ཐུབ་ཀྱི་མ་རེད། དགོན་སྡེ་གི་སློབ་གསོ་ཟིག་མཚོན། ལྷག་པར་དུ་མི་ཚེའི་ཤེས་བྱ་སྦྱང་ནས་གི་གྲྭ་བའི་ཁོར་ཡུག་མཚོན་ན། ད་འདི་གི་སྦྱང་ཐབས་དེ་དངོས་གནས་དྲང་གནས་གི་ད་ལྟ་གི་ཕུན་སུམ་ཚོགས་པ་ཅིག་རེད། འདི་ད་ལྟ་གི་ད་བླ་ན་མེད་པ་གཞན་ན་མེད་དོ་ནི་གི་ཁྱད་ཆོས་ཁ་ཤས་ཅིག་ཡོད་དགོས། ང་རང་གི་ད་ལྟ་ཡིན་ན། དེ་ནས་ཁྱད་ཆོས་དང་པོ་འདྲ་ཟིག་ག་རེ་རེད་ཟེར་ན། རྩོད་པའི་སྒོ་ནས་ང་ཚོས་སྦྱང་བཞག་རྒྱུ་དེ་ལ་བརྗེད་རྒྱུ་མེད་པ། བརྗེད་རྒྱུ་མེད་པ་ཤེས་པའི་གཏིང་རིམ་མ་ཧར་བུད་འགྲོ་རྒྱུ། ག་ཚོད་ཀྱི་དཔྱད་པ་ཟབ་མོ་དང་ནི་རྟགས་གསལ་དེ་ཚོ་མང་པོ་བཏང་ཐུབ་ན་རྩ་བ་ཉིད་ནས་མི་ཚེ་གང་བོ་ཡང་བརྗེད་མི་ཐུབ་ནི་གི་དེ་འདྲའི་གི་ད་ལྟ་གི་ཁྱད་ཆོས་ཡོད་དགོས། དེ་བཞིན་དུ། དེ་ནས་ད་རྩོད་པའི་སྒོ་ནས་ང་ཚོ་གི་སྦྱང་ཡོང་ན་གཞུང་ལུགས་ཀྱི་ཐ་སྙད་མང་པོ་ཟིག་འབད་བརྩོན་བྱེད་མི་དགོས་པར། ངམ་ངམ་ཤུགས་ཤུགས། ཆོས་ར་དང་དེ་ཚོ་མཁས་པ་མང་པོ་རོགས་ཧར་སོང་གི་བསྡད་ན་དེ་ཐ་སྙད་མང་པོ་ཟིག་འབད་བརྩོན་མེད་པར་ཤེས་ཡོང་རྒྱུ་གི་ཁྱད་ཆོས་ཡོད་དགོས། དེ་ནས་ད་དེ་ཙམ་དུ་མ་ཟད་གཞུང་ལུགས་ཀྱི་ད་ལྟ་གི་གཏིང་ལོན་པའི་ཁྱད་ཆོས། གིས་ད་ལྟ་གི་ང་རང་གི་འདྲ་མཚོན་ན་ཁྱད་ཆོས་ཆེ་ཤོས་དེ་ག་རེ་རེད་ཟེར་ན་གཞུང་ལུགས་ཀྱི་གཏིང་ལོན་པའི་ཁྱད་ཆོས་ད་ལྟ་གི་དེ་རེད་བསམ་གི་འདུག་དཔེར་ན་ང་ཚོ་གཞུང་བཀའ་པོད་ལྔ་གི་ནང་ནས་ད་ང་ལྟ་བུ་ང་རང་གི་ཉམས་མྱོང་གི་ཚད་མ་གི་ཐོག་ནས་དེ་འདྲ་ཡོད། གཞུང་ད་ལྟ་གི་དཔེར་ན་ཀུན་གཞི་ལྟ་བུ་ལ་སོང་ན་ང་ད་ལྟ་གི་དཔེར་ན་ཆུང་དུས་ཀྱི་གནས་སྐབས་ལ་ངས་རྩོད་གྲྭ་ད་ལྟ་གི་དེ་སློབ་གཉེར་ཡེད་པའི་གནས་སྐབས་སུ་ཀུན་གཞི་དེ་རྩོད་པ་དང་འབྲེལ་བའི་སྒོ་ནས་ད་ལྟ་གི་དེ་རྒན་གྱི་མདུན་དུ་ཁྲིད་ཐུབ་མ་སོང་ཟེར། སྐབས་དེ་དུས་རྩོད་མ་ཐུབ་དུས་དུས་ད་ལྟ་ཡིན་རུང་ང་གཅིག་གི་ད་ལྟ་གི་ཀུན་གཞི་ཁྲིད་ཟེར་ན་ངས་ད་ལྟ་གི་ཀུན་གཞི་ཡག་པོ་ཟིག་ཁྲིད་ཐུབ་པ་ཀུན་གཞི་ཕལ་ཆེར་ངས་ཤེས་ནི་མ་རེད་བསམ་གྱི་གི་དེ་གི་ཞེན་པ་ཟིག་100%ཐམ་པ་ད་ལྟ་དེ་ཡོང་གི་འདུག་ཟེར། དེ་ལས་གཞན་པ་སྔར་རང་གི་རྩོད་པ་དང་རིགས་ལམ་གྱི་སྒོ་ནས་སློབ་གཉེར་བྱས་བཞག་རྒྱུ་ད་དབུ་མ་ཡིན་ན་རེད། དེ་ནས་ད་ལྟ་གི་མཛོད་ཡིན་ན་རེད། འདུལ་བ་ཡིན་ན་རེད། དེ་ཚོ་ཚང་མ་ད་ལྟ་ད་ལྟ་གི་གཅིག་གཅིག་གི་ཁྲིད་རོགས་ཁྱོད་ད་ལྟ་གཅིག་ཁྲིད་རོགས་ཟེར་བཞག་དེ། གཅིག་སེམས་ནང་ལ་ངས་ཁྲིད་ན་ཁྲིད་ཐུབ་ཀྱི་ཡོད། ངས་གཅིག་ཤེས་ཀྱི་ཡོད་བསམ་གྱི་སྤོབས་པ་100%ཐམ་པ་ཡོང་གི་འདུག་དེ་ཡི་དུས་ཀྱི། དེ་ནས་ད་རྩོད་པ་གི་སྒོ་ནས། རྩོད་པ་དང་ང་ཚོ་རིགས་ལམ་གྱི་སྒོ་ནས་སྦྱང་བ་བྱེད་རྒྱུ་དེ་དངོས་གནས་དྲང་གནས་ཀྱི་ད་ང་ཚོ་མཁས་པ་ཆགས། མཁས་པ་ཆགས་པ་གི་རྒྱུ་ཕུན་སུམ་ཚོགས་པ་ཅིག་རེད་འདུག་དེ་ལས་གཞན་པ་གི་ད་ང་ཚོས་རྩོད་པ་དང་མ་འབྲེལ་བའི་སྒོ་ནས་སློབ་གཉེར་གང་དང་གང་བྱས་པ་ཡིན་ན། རང་རང་ལ་ད་ལྟ་གི་ཅིག་གདེང་ཚོད་ཡོད་ནི་འདྲ། རང་རང་ལ་ད་ལྟ་གི་སྤོབས་པ་ཡོད་ནི་ངས་ཅིག་ཤེས་བསམ་གྱི་གི་འོ་དེ་འདྲའི་གི་ཡག་པོ་ཅིག་དེ་འདྲའི་ཅིག་ཡག་པོ་ཡོང་ཐུབ་རྒྱུ་དེ་ཧ་ལས་པ་གི་ད་ལྟ་གི་དཀའ་ལས་ཁག་པོ་ཅིག་རེད་འདུག་དེ་ནས་ད་ཁྱེད་རྣམ་པ་འདི་གི་སྔ་འགྱུར་ད་ལྟ་གི་ད་དགོན་སྡེ་ཆེན་པོ་གསུམ་གི་ཡ་གྱལ་དཔལ་ཡུལ་དགོན་པ་ལྟ་བུ་ལ་མཚོན་ན། ད་ང་རང་གི་ད་ལྟ་གི་ཅིག་བརྙན་ལམ་དང་དེ་འདྲའི་གི་མཐོང་ནོ་དང་ད་སྒྲ་འདྲ་དེ་འདྲའི་གི་རིག་ནོ་གི་ད་ལྟ་གི་དེ་འདྲ་ཡིན་ན། རྩོད་པ་ལ་ཧ་ཅང་གི་དགའ་ནས་རྩོད་པ་ཡ་མཚན་གི་ད་ལྟ་གི་དོ་སྣང་ཡེད་གོ་ནི་གི་དེ་འདྲའི་གི་ད་ལྟ་གི་དགོན་པ་ཡིན་པའི་སྣང་ཚུལ་བྱུང་སོང་། དེ་ཚོ་དངོས་གནས་དྲང་གནས་གི་ད་ལྟ་གི་གལ་ཆེན་པོ་རེད་འདུག་བསམ་གི་འདུག་དེ་ག་རེ་རེད་ཟེར་ན། ད་འདི་གི་ནང་ནས་མཁས་པ་ངོ་མ་ཟིག་ གཞུང་ཆེན་བཀའ་འབུམ་སྔགས་ཕྱོགས་རྒྱུད་སྡེ་བཞི་དང་བཅས་པ་ཁོ་ག་གདན་ས་ཡོད་ནི། མི་ཚེ་ཧ་ར་ད་འདི་གི་དུས་གི་ནང་ཐིམ་ཐུབ་པའི་གི་མཁས་པ་མང་པོ་མོ་དེ་འདྲ་གི་སློབ་གཉེར་བ་ཚད་ལྡན་ཡག་པོ་ཞིག་སྐྱེད་སྲིང་བྱས་པ་ལ་དེའི་གི་ལམ་ནས་ད་འདི་གི་འགྲོ་རྒྱུ་མ་གཏོགས། གཞན་པ་ད་ལྟ་གི་ང་ཚོ་རྩོད་པ་མེད་པ་དང་རིགས་ལམ་མེད་པའི་ཐོག་ནས་སློབ་གཉེར་ཟིག་བྱས་ནས། དེ་འདྲའི་གི་ད་ལྟ་གི་ཡག་པོ་ཟིག་ཡོང་ཐུབ་ཟེར་རྒྱུ་ཧ་ལས་པ་གལ་ཆེན་པོ་རེད། དེ་འདྲ་གི་དཀའ་མོ་རེད། དེ་ཡིན་དུས་གི་ད་བར་དུ་གལ་ཆེ་བ་འདྲ་ཟིག་མཚོན་ན་ཡིན་ན་གཅིག་ག་རེ་རེད་ཟེར་ན། ད་རྩོད་པ་དང་རྩོད་པ་དང་འབྲེལ་བའི་སྒོ་ནས་སློབ་གཉེར་ཡེད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། གཉིས་པ་འདྲ་ཟིག་མཚོན་ན་ག་རེ་རེད་ཟེར་ན། ང་ཚོ་རྩོད་པ་དང་འབྲེལ་བའི་སྒོ་ནས་ང་ཚོ་སློབ་གཉེར་ཡེད་གི་ཡོད། དེ་ནས་རིགས་ལམ་དང་འབྲེལ་བའི་སྒོ་ནས་ང་ཚོ་སློབ་གཉེར་ཡེད་གི་ཡོད་པའི་གནས་སྐབས་སུ་རིགས་ལམ་ལ། རིགས་ལམ་དང་ང་ཚོ་རིགས་པ་ཟེར་བ་རེད་བ། རིགས་པ་དང་ཁོ་ག་བདེན་པ་ངོ་མ་ཅན་པོ་དེ་ང་ཚོ་བརྩི་འཇོག་ཡེད་དགོས་རྒྱུ། དེ་དངོས་གནས་དྲང་གནས་ཀྱི་ད་ལྟ་གལ་ཆེན་པོ་རེད་འདུག་བདེན་པ་ངོ་མ་ཅན་པོ་ཡང་ང་ཚོས་བརྩི་འཇོག་མ་ཡེད་ཡ། རང་གི་ད་ལྟ་གི་གཞུང་གི་ད་ལྟ་གི་ཚིག་གསལ་འདྲ་འདྲ་ཡིན་ན་ཅིག་ཨ་ཐོན་དེ་གི་དེ། ཡང་ན་བདེན་པ་ངོ་མ་ཅན་པོ་ཡང་བརྩི་འཇོག་མ་ཡེད་ད་གཞུང་ཁ་ཤས་ཀྱི་འགྲེལ་བཤད་འདྲ་ཡོང་དེ་གི་དེ་ན། མཐའ་མཇུག་ད་ལྟ་གི་སློབ་གཉེར་ཡིན་ན་ག་ལ་གང་འཚམ་ཟ་ཧ་ར་ཐོན་དུས་རང་གི་ཤེས་དགོས་རྒྱུ་གི་གཞུང་གི་དཀའ་གནད་དང་གནས་ལུགས་ངོ་མ་ཅན་པོ་དེ་རང་གི་ད་ལྟ་གི་ཤེས་ཐབས་མེད་པ། དེ་ནས་ད་ལྟ་གི་འོ་དེ་འདྲ་ཅིག་ག་སོང་འདུག་དེ་མ་ཟད་མཐའ་མཇུག་དེ་འདྲ་ཅིག་ཅིག་ཡོང་དུས་གི་ཐ་ན་ང་ཚོ་སློབ་གཉེར་བ་དེ་ཚོ་མི་གཤིས་ཀྱི་ཐོག་ག་ཅིག་ག་རེ་ཟེར་དགོས་རེད། ཅིག་གནས་ལུགས་ཁས་མི་ལེན། བདེན་པ་ཡང་ད་ལྟ་གི་ཅིག་རྡོག་རྫིས་བྱས་བཞག་ནི་འདྲ་འདྲ་ཟེར་དགོས་རེད། འོ་དེ་འདྲ་གི་གཤིས་ཀ་ཟིག་རང་བཞིན་གྱི་ཐོག་ནས་ད་ལྟ་བརྒྱ་ཆ་100་ཐམ་པ་ཡོང་གི་འདུག་དེ་ཡིན་དུས་གི་ད་བར་དུ་གལ་ཆེ་བ་གཅིག་དེ་ལ་ང་ཚོས་རིགས་ལམ་གྱི་ཐོག་ནས་སྦྱང་། རིགས་ལམ་གྱི་ཐོག་ནས་སྦྱངས་པ་ཙམ་དུ་མ་ཟད་ངོ་མ་ཅན་པོ་ཁོ་གི་བདེན་དོན་དང་རིགས་པ། ད་མདོར་ན་རིགས་པ་ཟེར་དུས་རིགས་པ་ངོ་དོན་དམ་པའི་རིགས་པ་ཡང་ཁོ་གི་ད་ལྟ་གི་བརྩི་འཇོག་ཡེད་ནས་རིགས་པ་ཁས་ལེན་རྒྱུ་དེ་ཧ་ཅང་གི་ད་ལྟ་གི་གལ་ཆེན་པོ་རེད་བསམ་གི་འདུག་དེ་ཡིན་དུས་གི་ད་བར་དུ་གལ་ཆེ་བ་ཞུ་བྱ་དེ་དེ་ཡིན། དེ་ནས་ད་མཐའ་མ་གལ་ཆེ་བ། མཐའ་མ་གལ་ཆེ་བ་དེ་མཚོན་ན་ག་རེ་རེད་ཟེར་ན། ད་གཞུང་ཆེན་བཀའ་པོད་ལྔ་དང་སྔགས་ཕྱོགས་རྒྱུད་སྡེ་བཞི་དང་བཅས་པ་སྦྱངས། སྦྱངས་ནས་མ་ཟད་ད་ཅིག་གི་སློབ་པ་མཐར་ཕྱིན། དེ་ནས་མཁས་པ་ཆེན་པོ་གི་ད་ལྟ་གི་གོ་འཕང་ཟིག་ཐོབ་པའི་མཐའ་མ་ད་ལྟ་གི་གལ་ཆེ་བ། མཐའ་མ་གི་འཛོམས་དགོས་རྒྱུ་གི་རྒྱུ་རྐྱེན་གི་གཙོ་བོ་ཅིག་ག་རེ་ཡོད་དགོས་ཟེར་ན། ད་གྲྭ་བ་སློབ་གཉེར་བ་ཟིག་མཚོན་ན་འདོད་ཆུང་ཆོག་ཤེས། འདོད་ཆུང་ཆོག་ཤེས་ཡེད་ནས་འདུག་རྒྱུ་དེ་ཧ་ལས་པའི་ད་ལྟ་གི་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་ད་འདོད་ཆུང་ཆོག་ཤེས་ད་ལྟ་གི་བཞུགས་མ་ཐུབ་ན། ཁོ་ཐོག་མ་ད་ལྟ་གི་སྦྱང་བའི་གནས་སྐབས་སུ་ཁོ་རང་ག་ཚོད་གི་རིག་པ་ཡག་པོ་ཡོད་ན་རེད། ག་ལ་གང་འཚམ་གི་ད་ལྟ་གི་དཔེ་ཆ་ཡག་པོ་ཡོད་ན་རེད། དེ་ཡིན་དུས་གི་མཐའ་མཇུག་ད་ལྟ་གི་ཁོ་འདོད་པ་ཆེ་ཞིང་རྒྱུ་བ་དགའ་ནས། ད་ཅིག་འཇིག་རྟེན་གི་ཁྲ་ཁྲ་སི་སི་ལ་སོགས་པ་རྣམ་པ་སྣ་ཚོགས་ཀ་དགའ་ནས་ཡིན་དུས་གི་མཐར་ཐུག་གི་ཅིག་ད་སློབ་པ་སློབ་གཉེར་ཧ་ཅང་གི་ཡག་པོ། དེ་ནས་དངོས་གནས་ནང་གི་ཀུན་སྤྱོད་དེ་ཚོ་ཡིན་ན་ཚུལ་ཁྲིམས་དེ་ཚོ་རྣམ་པར་དག་པ་གི་སྲུང་ནས། སངས་རྒྱས་ཀྱི་བསྟན་པ་གི་ད་ལྟ་གི་ནང་ནས་མར་ར་ཤེས་བྱ་ནས་གི་ནང་གི་ཟུང་འཇུག་ཡོད་པའི་དགེ་འདུན་པ་ད་ལྟ་གི་མཚན་ཉིད་ཚང་བ་ཅིག་འདོད་པ་ཆེ་ཞིང་ཆོག་མི་ཤེས་པའི་ལམ་ལ་སོང་ན་མཐར་ཐུག་གི་ང་ཚོ་གྲུབ་དོན་དུ་མི་ཐུབ་ནོ་དེ་ཕལ་ཆེར་བརྒྱ་ཆ་100་ཐམ་པ་རེད། འོ་དེ་ཡི་དུས་གི། ད་ནི་སློབ་གཉེར་བ། ད་ངས་ད་འདི་གི་དེ་གཙོ་བོ་བཤད་རྒྱུ་དེ་བོད་ཀྱི་མང་ཚོགས་དེ་ཚོ་བཤད་གི་མེད། དེ་ནས་སྡེ་ཚན་གཞན་པ་བོད་ཀྱི་གྲྭ་བ་ཡོངས་སུ་རྫོགས་པ་དེ་གི་འདོད་ཆུང་ཆོག་ཤེས་ཀྱི་བཞུགས་དགོས་འདྲ་ཟེར་གི་རེད། ད་ང་ཚོ་སློབ་གཉེར་བ་སྡེ་ཚན་དེའི་གི་ནང་ནས་བསླབ་པ་སློབ་གཉེར་དངོས་གནས་གི་ཡག་པོ་ཡིན་ནི་གི་ཤེས་ཡོན་པའི་སྡེ་ཚན། ང་མཁས་པའི་སྡེ་ཚན་ནང་འགྲོ་ནི་ཡིན་ཟེར་ནི་གི་ད་འདི་གི་དེ་འདྲ་ཅིག་ཡིན་ན་ཅིག་འདོད་ཆུང་ཆོག་ཤེས་བྱས་ནས། དཔེ་ཆ་མིན་ནི་མི་དགོས། དཔེ་ཆ་མིན་ནི་བསམ་རྒྱུ་མེད། དེ་ནས་སློབ་པ་སློབ་གཉེར་མ་གཏོགས་བསམ་རྒྱུ་དང་དགོས་རྒྱུ་གང་ཡང་མེད་ནི། ང་ཚོས་ད་ལྟ་གི་དེ་བྱས་པ་ཡིན་ན་མཐའ་མཇུག་གི་གྲུབ་འབྲས་ཡག་པོ་ཅིག་ང་ཚོས་ཐོབ་ཐུབ་པ་དེ་བརྒྱ་ཆ་100་ཐམ་པ་རེད། དེ་ཙམ་དུ་མ་ཟད། དེ་ནས་ད་ཅིག་མང་ཚོགས། ད་ལྟ་མང་ཚོགས་ཀྱི་ད་ལྟ་གི་ངོས་ཀྱི་ད་ལྟ་གི་ངོས་ནས་སངས་རྒྱས་ཀྱི་བསྟན་པ་གི་སྣང་བརྙན་བཟུང་ནོ་ཡིན་ན་རེད། ནང་གི་ད་ལྟ་གི་དགོན་སྡེ་གི་ཁྲོད་ཀྱི་ད་ལྟ་གི་སློབ་གཉེར་བ་ཅིག་གི་སྣང་བརྙན་དང་དེ་ཚོ་ཡིན་ན་ཧ་ལས་པ་གི་ད་ལྟ་གི་ཡག་པོ་འཛིན་ཐུབ་ནི་དེ་འདྲ་ཅིག་རེད། དེ་ནས་ང་ཚོ་སློབ་གཉེར་བྱེད་གི་བྱེད་གི་བྱེད། སློབ་གཉེར་བྱེད་ནོ་གི་མཐའ་མཇུག་དེ་ང་ཚོ་སྒོར་མོ་མ་གཏོགས་དགོས་ནི་མེད་ནི་གི་བཟོ་འདྲ་ཅིག་ཐ་ན་མཐར་ཐུག་གི་དམིགས་ཡུལ་དེ་ཕལ་ཆེར་རྒྱབ་ལ་ཟིག་བྱེད་ཀྱི་ད་ནི་སྒོར་མོ་ཆ་ཚིག་ད་ལྟ་གི་ཟ་ཡ་འདྲ་འདྲ་ཡིན་སོང་ན། ང་ཚོའི་བསྟན་པའི་སྣང་བརྙན་གྱི་ངོས་ནས་བཤད་ན་ཡིན་ན་རེད། དགེ་འདུན་པ་གི་ད་ལྟ་གི་སྣང་བརྙན་གྱི་ངོས་ནས་བཤད་ན་ཧ་ལས་པའི་ད་ལྟ་གི་སྐྱོ་པོ་རེད་ཟེར་ནས་ཞུ་རྒྱུ་ད་ལྟ་གི་དེ་འདྲ་ཅིག་ཡིན། ད་དུ་རུ་ཡིན་དུས་གི་མདོར་ན་ད་སློབ་གཉེར་བ་གི་སྡེ་ཚན་དེ་ད་དགོན་པ་དེ་ཚོ་ཡིན་ན་རེད། བཤད་གྲྭ་ཁག་ཡིན་ན་རེད། དེ་ཚོ་ཚང་མ་གི་ཐོག་ད་ནི་དད་ལྡན་མང་ཚོགས་དེ་ཚོ་ཡིན་ན་ཆ་རྐྱེན་ག་ལ་གང་འཚམ་གི་བསྐྲུན་དགོས་རེད། དེ་ནི་དེ་ཟིག་གི་ཐོག་ནས་ང་ཚོ་ཧོ་ད་རྩ་བ་ཉིད་ནས་གཏོགས་གི་ཡོད་རེད། རྒྱབ་དང་ད་གི་འཁྱག་གི་ཡོད་རེད། མེད་སོང་དུས་གི་སློབ་གཉེར་བ་ཟིག་ཡིན་ན་དེ་མོ་ཟིག་གི་ཐོག་ནས་འདང་རྒྱུ། དེ་མོ་ཟིག་གི་འགོ་རྒྱུ་བྱས་ནས་རང་གི་མི་ཚེ་གང་བོ་ད་ལྟ་གི་ཧ་ར་ཤེས་བྱ་སྦྱང་རྒྱུ་དང་། མི་ཚེ་གང་བོ་ནང་པ་སངས་རྒྱས་པའི་ད་ལྟ་གི་ཆོས་སྦྱང་། ཆོས་སྦྱངས་པ་ལྟར་དུ་ཇི་ལྟར་སྦྱངས་པ་ལྟར་དུ་རང་གི་ད་ལྟ་གི་ལག་ལེན་ལ་ཕབ་པ་དང་དེ་ནས་འོ་དེ་འདྲའི་གི་ད་ལྟ་གི་ཆོག་ཤེས་ཀྱི་ཐོག་ནས་ད་མདོར་བསྡུས་ནས་ཡིན་ན་ཆོག་ཤེས་ལ་གནས་རྒྱུ་དེ་ཧ་ལས་པའི་ད་ལྟ་གི་གལ་ཆེན་པོ་རེད་ཟེར། ཐ་མར་གལ་ཆེ་བ། ད་ཆོག་ཤེས་ལ་ད་ལྟ་གི་གནས་མ་ཐུབ་ན་མཐར་ཐུག་གི་གཞུང་ཆེན་བཀའ་པོད་ལྔ་དང་སྔགས་ཕྱོགས་རྒྱུད་སྡེ་བཞི་དང་བཅས་པ་སྦྱངས་ནི་གི་ད་ཅིག་གི་སྦྱང་བ་མཐར་ཕྱིན་པའི་ད་ལྟ་གི་འབྲས་བུ་ཡག་པོ་ཟིག་མི་ཐོབ་ནི་ཕལ་ཆེར་100%་རེད་ཟེར་ཞུ་གཅིག་ཡིན། དེ་ནས་གཉིས་པ་གི་ད་ལྟ་གི་ཐ་མ་གལ་ཆེ་བ་དེ་ག་རེ་རེད་ཟེར་ན། ད་ཐ་མ་ད་ལྟ་གི་རང་གི་སྦྱངས་ནས་འབྲས་བུ་ཡག་པོ་ཅིག་ཐོབ་པ་ལ་ག་རེ་དགོས་ཟེར་ན། ད་ང་ཚོ་བརྩོན་འགྲུས་ཡིན་གྱི། མཐར་ཐུག་གི་ད་ལྟ་གི་འབྲས་བུ་དེ་ལག་པ་ལ་ཡག་པོ་ཐོབ་ཐུབ་མ་ཐུབ་དེ་ང་ཚོ་བརྩོན་འགྲུས་ཡོད་མེད་ལ་རག་ལས་ཐུབ་གོ་ཟེར། བརྩོན་འགྲུས་ཡོད་མེད་ལ་རག་ལས་ཡོད་པའི་རྒྱུ་མཚན་ངས་ལོ་རྒྱུས་ཀྱི་ཐོག་ནས་ད་ལྟ་གི་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་ང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཐམས་ཅད་ཀྱི་ད་མང་དུ་ཐོས་པའི་ཕ་རོལ་ཏུ་སོན་ཐོག་ནས། དེ་ནས་ད་ཅིག་མང་དུ་ཐོས་པའི་ད་ལྟ་གི་མཆོག་ཏུ་གྱུར་པ་ཀུན་མཁྱེན་བུ་སྟོན་ཟེར་ནས་ང་ཚོ་མིང་གི་ད་ལྟ་གི་མིང་གི་རྒྱན་པ་ཡང་མི་འཛིན་ན་བུ་སྟོན་ད་ལྟ་གི་ཐམས་ཅད་མཁྱེན་པ་ཟེར་གྱི་འདྲ་འདྲ། འོ་དེ་འདྲའི་གི་ད་ལྟ་གི་མིང་འབོད་ས་གི་བུ་སྟོན་ཐམས་ཅད་མཁྱེན་པ་གི་རྣམ་ཐར་ང་ཚོ་མཇལ་བ་ཡིན་ན། ཁོང་གི་ད་ལྟ་གི་དཔེ་ཆ་གཟིགས་པའི་གནས་སྐབས་སུ་དཔེ་ཆ་གཟིགས་ནས་བརྩོན་འགྲུས་བྱས། བརྩོན་འགྲུས་ད་ལྟ་གི་དེ་འདྲའི་གི་ཧ་ལས་པ་གི་དཀའ་བ་སྤྱད་དུ་སོང་དུས་ཐ་ན་ཁོང་གི་དཔུང་བ་དེ་ཚོ་ད་ལྟ་གི་ཁྲ་ཡི་རེད་ནས་རྩྭ་ཉག་མ་ལྟ་བུ་རེད་སོང་ནི་རེད་ཟེར་ནས། འོ་རྣམ་ཐར་ཁོང་གི་རྣམ་ཐར་ནང་ན་ཡོད་དོ་རྒྱུ་དེ་འདྲ་ཅིག་རེད། དེ་ཙམ་དུ་ད་ལྟ་གི་མ་ཟད་ཐ་ན་ཁོང་གི་གཞུག་མ་ད་ལྟ་གི་གཞུང་ལུགས་དང་དེ་འདྲའི་མང་པོ་བྲིས་དུས་ཀྱི་སྲོག་རླུང་གི་ནད་ཡོད། རླུང་ད་ལྟ་གི་དེ་འདྲའི་གི་ནད་ཡིས་ཁྱེར་འོང་དུས་ཀྱི་ཁོག་སྨད་དེ་ད་ལྟ་གི་ཆུ་གི་ནང་འཛུལ། ཚྭ་ཆུ་གི་ནང་ན་འཛུལ། ཁོག་སྟོད་ཡར་ད་ལྟ་གི་ཕུད་ནས་ད་ལྟ་གི་འོ་ད་གཞུང་དེ་ཚོ་ད་ལྟ་གི་མང་པོ་རྩོམ་གནང་པ་རེད་ཟེར་ནས། འོ་དེ་འདྲའི་གི་ད་ལྟ་གི་རྣམ་ཐར་ཡོད་དོ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ད་མང་དུ་ཐོས་པའི་ད་ལྟ་གི་མཆོག་ཏུ་གྱུར་པ་བུ་སྟོན་ཐམས་ཅད་མཁྱེན་པ། དེ་ནས་དངོས་གནས་ཀྱི་དེ་འདྲའི་གི་ཤེས་རབ་ཅན་གྱི་མཆོག་ཏུ་གྱུར་པ་ལྟ་བུ་གི་བརྩོན་འགྲུས་དེ་འདྲ་ཅིག་ད་ལྟ་གི་བྱེད་དགོས་ཀྱི་ཡོད་ན། ང་ཚོ་ད་ལྟ་གི་སློབ་གཉེར་བ་དཀྱུས་མ་ཤེས་རབ་ཡང་དེ་ཙམ་མེད་ནི། དེ་ནས་ད་ལྟ་གི་འོ་ད་དེ་ཚོ་དེ་ཙམ་མེད་ནི་ཟིག་གི་རང་གི་ད་ལྟ་གི་སྦྱང་བ་དང་མཐར་ཕྱིན་ནས་ད་ལྟ་གི་མཐའ་དོན་གྱི་ད་ལྟ་གི་འབྲས་བུ་ཡག་པོ་ཅིག་ཐོབ་པ་ལ། ང་ཚོ་བརྩོན་འགྲུས་བྱེད་དགོས་པ་དེ་100%་རེད། ད་མདོར་བསྡུས་ན་མཐའ་མཇུག་གི་འབྲས་བུ་དེ་སུའི་ལག་པར་ཐོབ་པ་རེད་ཟེར་ན། གང་ལ་ད་ལྟ་གི་བརྩོན་འགྲུས་ཡོད་ན་དེ་ལ་ད་ལྟ་གི་འབྲས་བུ་མཐར་ཕྱིན་པ་དེ་ཐོབ་རྒྱུ་དང་། གང་ལ་བརྩོན་འགྲུས་མེད་ན་དེ་གི་ད་ལྟ་གི་སློབ་གཉེར་མཐར་ཕྱིན་པ་མི་ཡོང་བ་དེ། དེ་དངོས་ཡོད་གནས་ཚུལ་གྱི་ད་ལྟ་གི་འབྲས་བུ་དེ་འདྲ་ཅིག་རེད་བ་གོ། དེ་ནས་ད་མཐའ་མ་གལ་ཆེ་བ་དེ་ད་འདོད་ཆུང་ཆོག་ཤེས་ཡིན་རྒྱུ་ད་ལྟ་གལ་ཆེན་པོ་རེད་ཟེར་གཅིག་ཞུས་ནས། དེ་ནས་བརྩོན་འགྲུས། ད་བརྩོན་འགྲུས་ཡིན་ནས་ད་ལྟ་མཐར་ཐུག་ཡིན་རྒྱུ་དེ་གལ་ཆེན་པོ་རེད་ཟེར་གཅིག་ཞུས། དེ་གཉིས་ཀ་ལ་གལ་ཆེ་བའི་ད་ལྟ་གི་རྒྱུ་རྐྱེན་ད་ལྟ་གི་གཅིག་ཡོད་གོ། དེ་གཉིས་ཀ་ལ་ད་ལྟ་གི་གལ་ཆེ་བའི་རྒྱུ་རྐྱེན་གཅིག་ཡོད་ནོ་དེ་ག་རེ་རེད་ཟེར་ན་ཁོར་ཡུག་རེད། དེ་གི་ཁོར་ཡུག་དེ་ག་རེ་རེད་ཟེར་ན་ནི་ད་ལྟ་གི་གོང་དུ་བཤད་བསྡད་པ་གི་ནང་བཞིན་གི་ཕྱི་གི་ད་ལྟ་གི་ཁོར་ཡུག་དེ་མ་རེད། ནང་གི་ད་ལྟ་གི་བསམ་བློ་གི་ཁོར་ཡུག་རེད། ནང་གི་བསམ་བློ་གི་ཁོར་ཡུག་དེ་དགོན་པ་འདྲ་ཟིག་སོང་པ་ཡིན་ན་ངེས་པར་དུ་ད་ལྟ་གི་ག་རེ་དགོས་ཟེར་ན། ནང་གི་ཁོར་ཡུག་དེ་ལ་དགོན་པ་གི་ད་ལྟ་གི་གྲྭ་བ་སྤྱི་གི་ད་ལྟ་གི་སེམས་ཁམས་དང་ནང་གི་ཁོར་ཡུག་དེ་ལ་ཅིག་སྒོར་མོ་ཟིག་ཡོད་པའི་གཞུག་གུ་ལ་དེ་ཡར་ད་ལྟ་ལྔ་བརྒྱའི་མགོ་གི་གཙུག་རྒྱན་ལ་ད་ལྟ་བཞག་བཞག་བཞག། ཡང་ན་ད་ལྟ་དབང་ཟིག་ཡོད་པའི་གཞུག་གུ་ལ་དེ་ཡར་ད་ལྟ་གི་ཅིག་མཐོན་པོ་ཟིག་ད་ལྟ་བཞག་བཞག་བཞག། འོ་དེ་འདྲའི་ཟིག་ད་ལྟ་གི་ཁོར་ཡུག་ཟིག་ད་ལྟ་གི་གྲུབ་པ་ཡིན་ན། ད་དགོན་པ་དེ་དང་དེ་གི་ནང་ནས་སློབ་གཉེར་བ་ཡག་པོ་དངོས་གནས་གི་འདོད་ཆུང་ཆོག་ཤེས་བྱས་ནས་གི་གྲྭ་བ་ཚད་ལྡན་དུ་འབྱུང་རྒྱུ་དེ་ད་དགོད་བྲོ་ཟེར་རུང་ཧ་ལས་པའི་ད་ལྟ་གི་དཀའ་ལས་ཁག་པོ་རེད་བསམ་གི་འདུག། དེ་བཞིན་དུ། ད་ཅིག་སྒོར་མོ་ཟིག་མེད་སོང་ན་ད་ཕལ་ཆེར་ད་ལྟ་གི་སྒོར་མོ་དགོན་པ་དེ་གི་ནང་ན་ཅིག་ཐོབ་ཐང་མི་ཐོབ་པ་ལྟ་བུ་ཁོར་ཡུག་ཟིག་ད་ལྟ་གི་ང་ཚོ་ཁོར་ཡུག་གི་གྲུབ་ཆ་དེ་དེ་འདྲ་ཅིག་ཆགས་སོང་པ་ཡིན་ན། ད་ཅིག་བརྩོན་འགྲུས་ཀྱི་ད་ལྟ་བརྩོན་འགྲུས་བྱས་ནས་རང་གི་ད་ལྟ་གི་སློབ་པ་སློབ་གཉེར་དེ་སྦྱང་བ་མཐར་ཕྱིན་ནས་མི་ཚེ་གི་ལམ་འགྲོ་དགོད་བྲོ་ཟེར་རུང་འགྲོ་ཉིད་དེ་ད་ལྟ་གི་ཧ་ལས་པའི་ད་ལྟ་གི་དཀའ་ལས་ཁག་པོ་རེད་བསམ་གི་འདུག། དེ་ལ་ད་ལྟ་གི་དཔེར་ན་ང་རང་དཔེ་མཚོན་ཅིག་ཞུས་པ་ཡིན་ན། ང་འདྲ་ཟིག་ན་ང་རང་གི་སློབ་གཉེར་དེ་གང་ནས་བྱས་པ་རེད་ཟེར་ན་ལྷ་ས་འབྲས་སྤུངས་དགོན་པ་ནས་བྱས་རེད། ལྷ་ས་འབྲས་སྤུངས་དགོན་པ་ནས་བྱས་འོང་དུས་འབྲས་སྤུངས་དགོན་པ་ལ་ད་ཅིག་མཐུན་རྐྱེན་དང་དེ་ཚོ་ཧ་ལས་པའི་དམིགས་བསལ་གྱི་ད་ལྟ་གི་དེ་འདྲའི་གི་ཡོད་མ་རེད། ད་ང་རང་གི་གཞུག་གུ་དེ་བསྡད་དེ་ལྷ་ས་འབྲས་སྤུངས་དགོན་པ་ནས་ཡོང་ཉིན་དེ་ཚོ་གཞུག་གུ་ད་ལྟ་ང་ཚོ་མ་ཐོན་ཚར་དེ་ཡང་ད་ལྟ་ངས་དེ་བལྟས་འོང་དུས་གི་ཧ་ལས་པའི་ད་ལྟ་དཔེ་ཆ་དགའ་ཉེ། ཧ་ལས་པའི་དཔེ་ཆ་ཟིག་མིན་ནས་བསམ་རྒྱུ་དྲན་རྒྱུ་མེད་འདོད་པ་ལྟ་བུ་རེད། དངོས་གནས་དྲང་གནས་ད་ལྟ་གི་དེ་འདྲ་ཞིག་རེད། དཔེར་ན་2008་གི་རྗེས་ནས་ང་ཚོ་ད་ལྟ་གི་མར་ཡོང་དུས་གི་དེ་ནི་ལྷ་ས་གི་ད་ལྟ་གི་ཁོར་ཡུག་དེ་མེད་ནི་རེད་སོང་སྟེ། ད་གྲྭ་བ་སློབ་གཉེར་བ་དེ་ཚོ་ཅིག་སློབ་གཉེར་གི་ཆེད་དུ་ད་ཁོ་རང་གི་དགོན་པ་གི་ནང་ནས་ཡིན་ན་ད་ལྟ་གི་འབད་བརྩོན་བྱས། ཕྱོགས་ག་ས་ག་སོང་ནས་དེ་གི་འབད་བརྩོན་ལ་བྱེད་འོང་ནི་དེ་གི་དགའ་ཞེན་ལ་བལྟས་པ་ཡིན་ན། ད་འདི་ཚོ་འདི་འདྲའི་གི་དགའ་ཞེན་དེ་ག་འདྲའི་ཐོག་ནས་ཡིན་ན་བསམ་བསམ་གི། དགོན་པ་ད་ལྟ་གི་གཞན་པ་དང་ཁོར་ཡུག་གཞན་པ་ན་མེད་དོ་ནོ་གི་དགའ་ཞེན་དེ་ཡོད་པ་དེ་100%་རེད། དེ་གཞུག་གུ་ད་སྔར་གི་ཧར་བསམ་བློ་བཏང་ནས་སྔར་གི་ཞིབ་འཇུག་བྱས་པ་ལྟ་བུ་མཚོན་བཞག་ན། འབྲས་སྤུངས་དགོན་པ་འདི་དང་སྤྱིར་བཏང་གི་ལྷ་ས་ལྟ་བུ་འདྲ་མཚོན་ན། ང་ཚོ་བོད་ཀྱི་དབུས་ཉི་མ་ལྷ་ས་ཟེར་ག། དེ་ཡི་དེ་གི་ད་དབུས་ཡིན་པའི་སྟོབས་ཀྱིས་ད་ཡོན་ཏན་དང་ཡོན་ཏན་ཅན་ལ་ཧ་ཅང་གི་ད་འདི་གི་མཐོང་ཆེན་ཡོད་དོ། དེ་ཙམ་དུ་མ་ཟད་གྲྭ་བ་གྲྭ་རྒན་སློབ་གཉེར་བྱས་ད་ཅིག་ཉམ་ཆུང་བྱས་བསྡད་བསྡད་ད་དེ་ཚོ་ཧ་ལས་པ་གི་ད་འདི་གི་མཐོང་ཆེན་བྱས་ནས། དེ་ཚོ་ད་འདི་གི་ཅིག་མང་ཚོགས་དེ་ཚོ་ཡིན་ན་ཟེར་གྱི་མེད། ད་ཅིག་འབྲས་སྤུངས་དགོན་པ་རང་གི་ད་འདི་གི་གྲྭ་བ་རྒན་པ་དེ་ཚོ་ཡིན་ན་ཐམས་ཅད་ཀྱི་ད་འདི་གི་སེམས་ཀྱི་ནང་ལ་ཧ་ལས་པ་གི་མཐོང་ཆེན། དེ་ཅིག་ཁ་ཡག་པོ་འདྲ་འདྲ་ད་འདི་ཁ་ཡག་འདྲ་འདྲ་བྱེད་ཤེས་ནི་མིན། ཕྱི་ད་འདི་གི་མི་ཤེས་ནི་ཡིན་རུང་སེམས་ཀྱི་ནང་ལ་ད་རྒན་ཁོང་ད་འདི་དཔེ་ཆ་ཡག་པོ་ཡོད་རེད་ཟེར་དེ་གི་མཐོང་ཆེན་ཧ་ལས་ཀྱི་བྱེད་ཀྱི་གི་ཁོར་ཡུག་ཟིག་དེ་དངོས་གནས་དྲང་གནས་འདུག། དེ་གཅིག་རེད། དེ་ལས་གཞན་པ་ཟིག་ད་ལྟ་གི་འབྲས་སྤུངས་དགོན་པ་གི་ནང་ལ་མཚོན་པ་ཡིན་ན་ག་རེ་རེད་ཟེར་ན། རྒྱུ་ཆེན་པོ་དང་དབང་ཆེན་པོ་ཡོད་པ་དེ་གོ་ས་རྩ་བ་ཉིད་ནས་མེད་དུ་མི་འདུག། དངོས་གནས་དྲང་གནས་ཀྱི་100%་རེད། སྤྱིར་བཏང་གི་ད་ལྟ་གི་ད་ལྷ་ས་གི་ཁུལ་གི་གྲྭ་བ་ངོ་དེ་གི་འགྲོ་ལུགས་དེ་ཚོ་ཅིག་སུ་རྒྱུ་ཡོད་ནི་ཡིན་ན་སུ་རྒྱུ་མེད་ནི་ཡིན་ན་ཧ་མི་གོ་ནི་རེད། ཚང་མ་གི་ཐོབ་ཐང་དེ་ཁོ་གཅིག་པ་གཅིག་རྐྱང་ཡིན་དོ་ནི་འདྲ་རེད། དེ་འདྲ་ཅིག་རེད། དེ་ནས་ད་ལྟ་གི་རྒྱུ་ཡོད་པ་དེ་ཚོ་དམིགས་བསལ་དེ་མེད། དབང་ཡོད་པ་དེ་ཚོ་ཡིན་ནི་ཡིན་ན་ད་ཅིག་ད་སྐབས་དེ་དུས་ཀྱི་ང་ཚོ་ད་ལྟ་གི་དེ་ཡིན་པ་ཡིན་ན་ཡང་ཁོ་ཚོ་ལྟ་སྟངས་ཡག་པོ་ད་ལྟ་མེད་པ་མེད་པ་ཙམ་དུ་མ་ཟད་ཡང་ཅིག་ལྟ་སྟངས་ཧ་ལས་པ་སྡུག་པོ་ཡོད་དོ་ནི་གནས་ཚུལ་དེ་འདྲ་ཅིག་རེད། དེ་ཡིན་དུས་ཀྱི་ད་དེའི་གི་ཁོར་ཡུག་དེའི་གི་ནང་ན་ཅིག་གྲྭ་བ་གྲྭ་ཉམ་ཆུང་ཚུལ་དུ་དཔེ་ཆ་ཡག་པོ་དེ་བསྡད་བསྡད་ཡག་གི་གྲྭ་བ་དེ་ཚོ་ཡང་ཧ་ལས་པ་གི་ད་ལྟ་མཐོང་ཆེན་ཡོད་དོ་དེ་འདྲ་ཞིག་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཁོར་ཡུག་དེ་འདྲ་ཅིག་ཡོད་ན་ད་དགོན་པ་ད་ལྟ་གི་ད་ཁོར་ཡུག་ད་ལྟ་གི་དེ་འདྲ་ཅིག་གི་ནང་ནས་ག་རེ་རེད་ཟེར་ན། ཅིག་མི་ཚེ་ད་ལྟ་གི་ཐོས་བསམ་ལ་ཧ་ར་ཐབས་མཁས་ཆུ་གཞུང་ཆེན་བཀའ་པོད་ལྔ་ལ་སྔགས་ཕྱོགས་རྒྱུད་སྡེ་བཞི་བོ་དེ་ད་ལྟ་གི་ནང་ནས་རྩ་བ་ཉིད་ནས་མི་དགོས་ནི་གི་ད་ལྟ་གི་བྱེད་ཐུབ་ནི་གི་ད་ལྟ་གི་གྲྭ་བ། འདོད་ཆུང་ཆོག་ཤེས་ད་ལྟ་གི་བྱེད་ཐུབ་ནི་གི་གྲྭ་བ། དེ་བཞིན་དུ་རང་གི་མི་ཚེ་ཧ་ར་ཤེས་བྱ་ཐབས་མཁས་ཆུ་མི་ཚེ་གང་བོ་སློབ་པ་སློབ་བསྡད་ཐུབ་ནི་གི་དེ་ནས་ད་ལྟ་གི་ད་གྲྭ་བ་སློབ་གཉེར་བ་ཡག་པོ་ཅིག་དེ་འདྲའི་གི་ཡག་པོ་ཅིག་འཚར་ལོངས་བྱུང་ཐུབ་གི་ཡོད་པ་དེ་ཕལ་ཆེར་ད་ལྟ་གི་100%་བཟོ་འདྲ་ཡིན་ནི་འདྲ་ཟིག་རེད། དེ་མིན་ན་ད་ང་ཚོ་དགོན་པ་ཟིག་གི་ནང་ཡིན། དགོན་པ་ཟིག་གི་ནང་ནས་ད་ཅིག་སུ་རྒྱུ་ཡོད་པ། སུ་གི་ཅིག་ད་འཇིག་རྟེན་གི་ཁྲ་ཁྲ་སིག་སིག་གི་ཐོག་ནས་འཁྲབ་སྟོན་ཧ་ལས་པ་གི་རྒྱ་ཆེན་པོ་འདྲ་འདྲ་ཡེད་ཐུབ། དེ་བྱེད་ཐུབ་སོང་དུས་གི་དེ་ཚོ་ལ་ད་ལྟ་གི་མཐོང་ཆེན་གྱིས་དེ་ཚོ་ཡར་བཞག་ནས་འདྲ་མི་འདྲ་ད་ལྟ་གི་བྱེད་འོང་ན། ད་དངོས་གནས་ཤིན་ལྗོངས་སྤྱི་དང་ང་ཚོ་བོད་ཀྱི་བོད་ས་དང་འདྲ་བའི་ཁྱོན་ཡོངས་ནས་ཀྱི་ཐོག་ནས་སྔ་མ་ནང་བཞིན་གྱི་ཅིག་གཞུང་ཆེན་བཀའ་པོད་ལྔ་དང་སྔགས་ཕྱོགས་རྒྱུད་སྡེ་བཞི་དང་བཅས་པ་སྦྱངས་ནས་གྲྭ་བ་གྲྭ་རྒན་ཉམ་ཆུང་ཚུལ་མཐུན་བྱས་ནས་ལྟོ་སྐྱ་དང་འདྲ་བའི་གོས་ཧྲིལ་བྱས་ནས་སློབ་གཉེར་བ་དང་འདྲ་ཧ་ལས་པ་མང་པོ་ཅིག་ཡོང་ཡོད་རེད། ད་མ་འོངས་པ་ན་ང་ཚོ་དགོན་སྡེ་གི་ཁོར་ཡུག་གི་ཐོག་ནས་འོ་ད་དེ་འདྲ་ཅིག་ཡོང་ཐུབ་ཀྱི་མི་འདུག་སྟེ། དེ་ནས་ཧ་ལས་པའི་ད་ལྟ་གི་དཀའ་ལས་ཅན་ཅིག་རེད་འདུག། འོ་དེ་ཡིན་དུས་གི་ད་མདོར་ན་ཐ་མར་གལ་ཆེ་བ་དེ། དེ་ནས་ད་འདོད་ཆུང་ཆོག་ཤེས། གྲྭ་བ་སློབ་གཉེར་བ་དེ་ཚོའི་ངོས་ནས་འདོད་ཆུང་ཆོག་ཤེས་ཡོད་ཞུ་དགོས་ཀྱི། དེ་ནས་སློབ་པ་སློབ་གཉེར་ལ་བརྩོན་འགྲུས་ཡོད་དགོས་ཀྱི། ད་དགོན་པ་གི་ངོས་ནས་བཤད་ན་ཡིན་ན་ད་སློབ་པ་སློབ་གཉེར་གྱི་ཆོས་ཚུལ་བཞིན་བྱེད་འདོད་ཀྱི་དེ་ཚོ་ལ་ཅིག་གནས་ས་གི་ཁོར་ཡུག་ཡག་པོ་ཅིག་བསྐྲུན་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད་ཞུ་རྒྱུ་དེ་འདྲ་ཅིག་ཡིན། འོ་དེ་ཡིན་དུས་ད་ངའི་དངོས་གཞི་གི་སྐད་ཆ་ཡང་རྫོགས་སོང་ལ། དེ་ནས་དུས་ཚོད་ཡང་ད་ལྟ་དེ་རྫོགས་འདུག། དེ་ཡིན་དུས་ད་དེ་གི་ཁྲོད་ནས་ཅིག་ཞུ་མ་ཤེས་པ་དང་ང་དེ་འདྲའི་གི་སྐད་ཆ་ཞུ་ཤེས་ནི་འདྲ་འདྲ་དེ་འདྲ་གང་ཡང་མིན། དེ་ནས་ཁྱེད་རྣམ་པ་ཅིག་ཕོག་ཐུག་འདྲ་འདྲ་ད་ལྟ་ཤོར་སོང་ནི་འདྲ་འདྲ་དེ་འདྲ་ཡོད་ན་ད་སྙིང་ཐག་པ་ནས་ད་ལྟ་བཟོད་གསོལ་ཞུ་ཡིན། དེ་ནས་བཀྲ་ཤིས་བདེ་ལེགས།